འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148བོད་ཟླ་2པའི་ཚེས་26དང་ཕྱི་ལོ་2021ཕྱི་ཟླ་4པའི་ཚེས་7གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཨི་ཊ་ལིའི་ནང་པའི་མཐུན་ཚོགས་ཀྱི་གསོལ་འདེབས་ལྟར་བདེན་བཞིའི་སྐོར་གྱི་བཀའ་ཆོས་སྩལ་བའི་གནས་ཚུལ་སྙིང་བསྡུས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མིའི་འོས་བསྡུ་དངོས་གཞི་དེ་བྱེད་རྒྱུར་ཉེ་བའི་སྐབས་འདི་ལ་འོས་མི་སོ་སོས་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་རྒྱའི་བརྒྱུད་ལམ་ཐོག་ནས། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་ནང་པའི་མཐུན་ཚོགས་ཀྱིས་གསོལ་འདེབས་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་དང་པོ་བདེན་བཞིའི་སྐོར་གྱི་བཀའ་ཆོས་སྩལ་བ་དང་། དེའི་རྗེས་བཀའ་འདྲི་ཁག་ལ་བཀའ་ལན་གནང་བའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གཟིགས་རོགས་གནང་། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨི་ཊ་ལི་ཁུལ་གྱི་ནང་པའི་ཆོས་ཚོགས་ཀྱི་དབུ་ཁྲིད་རྣམ་པས་གཙོས་ཚོགས་མི་རྣམས་ལ་ཆོས་འབྲེལ་མ་བསྐྱངས་གོང་། ཨི་ཊ་ལི་ནང་རྟེན་གཞི་བྱས་པའི་ནང་པའི་ཆོས་ཚོགས་ཐུན་མོང་གི་ཚོགས་གཙོ་སྐུ་ཞབས་ཧྥི་ལི་པོ་ཤོན་ལགས་ཀྱིས། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དང་རྩ་བ་བདེན་པ་བཞི་དང་བདེན་པ་གཉིས་ལ་ཐུག་ཡོད་སྟབས། ད་ལན་དད་ལྡན་པ་རྣམས་ལ་འདིའི་སྐོར་བཀའ་ཆོས་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན་ཞལ་བཞེས་མཛད་པར་བཀའ་དྲིན་ཆེ་ཞུས་གནང་སོང་། Your Holiness, on behalf of the Italian Buddhist Union. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་འཛམ་བུ་གླིང་འདིའི་ནང་ཡོད་པའི་ཆོས་ཚང་མས་བྱམས་པ་དང་སྙིང་རྗེ་གཙོ་བོར་བཟུང་བའི་བསླབ་བྱ་སྐྱོན་གྱི་ཡོད་ཀྱང་། ལྟ་གྲུབ་ཀྱི་ཆ་ནས་མ་འདྲ་བ་ཡིན་སྐོར་དང་། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིར་ཆོས་འཁོར་དང་པོ་མ་བསྐོར་གོང་གི་དགོངས་པ་དང་ཉམས་བཞེས་མཛད་པ་དག་དང་། དེ་བཞིན་བདེན་པ་བཞི་ནས་བརྩམས་པའི་ཆོས་ཀྱི་འཁོར་ལོ་དང་པོ་དང་། དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་གཉིས་པ་དང་གསུམ་པ་བསྐོར་གནང་མཛད་པ་བཅས་པ་རིམ་པས་ངོ་སྤྲོད་གནང་རྗེས། བདེན་བཞི་དང་བདེན་གཉིས་ཀྱི་དགོངས་པ་སྙིང་བསྡུས་དེ་ངོ་སྤྲོད་གནང་གསལ། བྱས་ཙང་བདེན་བཞིའི་རྣམ་གཞག་ཡག་པོ་ཅིག་ཤེས་པ་ལ་ཨ་ནི། འགོག་བདེན་གྱི་རྣམ་གཞག་ཤེས་དགོས་རེད། དེ་ལ་ཡང་དོན་དམ་བདེན་པའི་རྣམ་གཞག་དེ་ཡག་པོ་ཤེས་དགོས་པ་ཞིག་ད་བདེན་གཉིས་ལ་བརྟེན་ནས་ཨ་ནི་བདེན་བཞི། བྱས་ནས་ད་གང་ལྟར་གཞུང་འདི་ཡི་དེ། ལུང་དྲངས་པ་ཙམ་མ་ཡིན་པར་ང་རང་ཚོ་བསམ་བློ་བཏང་ནས་འདུག་བསམ་བློ་བཏང་ན་ཨ་ནི་དངོས་གནས་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་རེད་དང་། རྒྱུ་མཚན་ལྡན་པ་ཞིག་མཐོང་ནས། ཕན་ཐོགས་ཡོད་བསྡད་པ་ཅིག་རེད། ཟེར་དུས་ཁྱེད་རང་ཚོ། ཨི་ཊ་ལི་ཁྱེད་རང་ཚོ་ཆོས་ཚོགས་ཚོས་དེ་ཚོའི་ཐོག་ལ་ཡ་དོ་སྣང་བྱས། Ron Acorn, President of the European Buddhist Union. ཆོས་ཚོགས་ཚོའི་གཙོ་འཛིན་དང་ཚོགས་མི་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་སྐབས། སྔ་མོ་ཨེ་ཤི་ཡའི་ཕྱོགས་སུ་དར་སྲོལ་བྱུང་བའི་ནང་ཆོས་དེ་ད་ཆ་ཡོ་རོབ་ཁུལ་དུ་ཆོས་གསར་པ་ཞིག་ཆགས་བཞིན་ཡོད་དུས། ཉམས་སུ་ལེན་ཕྱོགས་སྐོར་ལམ་སྟོན་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ལ་སྔ་མོ་ནང་ཆོས་མ་དར་གོང་ནས་བོན་ཆོས་དར་ཡོད་པ་དང་། དེ་དང་འབྲེལ་ནས་རིམ་པས་འགྱུར་བ་ཕྱིན་པའི་ལོ་རྒྱུས་རྣམས་ཞིབ་ཕྲ་ངོ་སྤྲོད་གནང་རྗེས། གཙོ་བོ་ཆོས་ག་རེ་དང་གང་འདྲ་བྱེད་མ་བྱེད་དེ་གདུལ་བྱའི་ཁམས་དང་མོས་པ་རང་ལ་རག་ལུས་ཡོད་སྐོར་བཀའ་སྩལ་གནང་སོང་། སྤྱིར་ཆོས་ཟེར་དེ་མར་བཀའ་བཏང་ནས་འདུག་སེ་བྱེད་འདུག་སེ་མ་བྱེད་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། ད་སྒེར་གྱི་སོ་སོའི་རང་མོས་ཀྱི་ཐོག་ནས་འགྲོ་ཡ་རེད་པ། ད་ཅེས་ཁྱེད་རང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ལ་སོ་སོ་ཕ་མེས་ཀྱི་ད་ཡེ་ཤུའི་ཆོས་ཨ་ནི་ཇུའུ་གི་ཆོས་ཕ་མེས་ནས་འདུག་སེ་ཡོད་རེད། ཨ་ནི་འདི་གི་འདི་བོད་ཀྱི་རང་འཇགས་བྱས། ཨེ་ད་སོ་སོ་སྒེར་གྱི་སོ་སོའི་ཁམས་དང་མོས་པ་བསྟུན་ནས་འགྲོ་རྒྱུ་རེད། ཡང་རིགས་ཁ་ཤས་ཀྱིས་ཅིག་སངས་རྒྱས་པའི་ཆོས་ལ་ཡང་ཅིག་ཡིད་འཕྲོག་ཡག་རུ་ཅིག་ཡང་འདི་བྱས། ཡང་སོ་སོ་ཕ་མེས་ཀྱི་ཆོས་འདི་ཨ་ནི་ཉར་ཚགས་བྱས་འདུག་བྱས་ན་ཨ་ནི་ཡག་པོ་འདུག་ག། གཞན་ཡང་དེ་རིང་གི་མཛད་རིམ་དེའི་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚན་རིག་ཀུན་བཏུས་ཨི་ཊ་ལི་སྐད་ཡིག་ནང་ཕབ་བསྒྱུར་ཟིན་པ་དེ་ཡང་དབུ་འབྱེད་དང་འབྲེལ་འདིའི་ཐད་བཀའ་སློབ་ཀྱང་སྩལ་གནང་མཛད་སོང་། ནང་པ་སངས་རྒྱས་པའི་ང་ཚོ་གཞུང་འདི་ཨ་ནི་དངོས་ཁམས་རིག་པ་འདི་བཤད་ཡོང་གི་ཡོད་རེད་པ། བྱས་ཙང་དེའི་ནང་ཚན་ནས་སེམས་ཁམས་རིག་པ་འདི་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེང་དུས་ཀྱི་ཕྱི་དངོས་པོ་ལ་བརྟེན་པའི་ཚན་རིག་དང་ནང་སེམས་ཁམས་རིག་པ་ལ་བརྟེན་པའི་ཚན་རིག་གཉིས་པོ་དེ་མཉམ་དུ་འབྲེལ་ཐུབ་ན་མི་མང་པོ་ལ་ཕན་ཐོགས་ཡོང་བ་འདུག་ག་ས། དེ་འདྲ་ཡིན་དུས་འོ་ད་ང་ཚོ་ཚན་རིག་ཀུན་བཏུས་ཟེར་ཡག་གི་དེབ་དེ་བྲིས་པ་རེད། དེ་རྒྱ་ཡིག་ལ་བསྒྱུར་བྱས་ཨེ་ནི་རྒྱ་ནག་གི་ཡུ་ནི་ཝར་སི་ཊི་དེ་འདྲ་གི་མཁས་པ་དེ་འདྲ་གིས་དེ་མཐོང་བྱས་དགའ་མོས་ཞེ་པོ་བྱེད་ཀྱི་འདུག། སྤྱི་ལོ་1985ལོར་གསར་འཛུགས་གནང་བའི་ཨི་ཊ་ལི་ནང་པའི་ལྷན་ཚོགས་ནས། ད་ལྟའི་ཆར་ཁུལ་དེར་ཡོད་པའི་ནང་པའི་ཆོས་ཚོགས་60ཙམ་ལ་འབྲེལ་མཐུད་ཀྱི་མཐུན་འགྱུར་གནང་རྒྱུས་གཙོས། སྤྱིར་འཛམ་གླིང་ནང་ཤེས་ཡོན་དང་ཁོར་ཡུག་སྲུང་སྐྱོབ་དེ་བཞིན་དབུལ་ཕོངས་ལ་རོགས་སྐྱོར་བཅས་པའི་ལས་རིམ་བསྐྱངས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དངོས་གཞིའི་འོས་བསྡུ་དེ་བྱེད་ཉེར་ཡོད་པའི་སྐབས་འདི་ལ་འོས་མི་སོ་སོས་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་དང་དུས་མཉམ་དུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གི་ནང་ལ་མང་ཚོགས་ཀྱི་བསམ་ཚུལ་དང་གནས་ཚུལ་འདྲ་མིན་ཞིག་ཀྱང་ཐོན་བཞིན་པ་དེ་དག་གི་དངོས་བདེན་ཇི་ཡིན་གྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནང་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་སླེབས་པར་ཉིན་ཤས་ལས་མེད་པའི་མཚམས་འདིར། སྤྱི་ཚོགས་དྲ་རྒྱའི་ནང་2021ལོའི་དང་བླངས་དཔྱ་དངུལ་ཕུལ་མེད་ཚེ། དངོས་གཞིའི་འོས་བསྡུ་ཆེན་མོའི་ནང་ཆ་ཤས་ལེན་ཆོག་གི་མེད་ཚུལ་གྱི་ཡིག་སྒམ་ཞིག་གི་རྐྱེན་པས། རྡ་ས་ས་གནས་རང་བདེན་ཚོགས་ཆུང་གི་ཡིག་ཚང་དུ་མང་ཚོགས་དཔྱ་དངུལ་ཕུལ་བར་ཕེབས་བཞིན་ཡོད་པ་རེད་འདུག་དེའི་ཐད་རང་བདེན་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་གྲགས་པ་ལགས་ཀྱིས་གསལ་བཤད་གནང་དོན། ད་ལྟ་ཡིག་སྒམ་འདི་གིས་མི་མང་ཚང་མ་ལ་བརྡབ་གསིག་བཏང་བསྡད་ཤག་ས་གནས་འགོ་འཛིན་གྱིས་སྔས་མ་ལོ་ཁ་ཅིག་དངུལ་དེ་གསུམ་པའི་31བར་དུ་སྤྲད་ཡོད་ན་འགྲིག་གི་རེད་གསུངས་སོང་། བྱས་ཙང་འདི་འོས་བླུག་ཆོག་གི་རེད། བཞུགས་སྒར་རྡ་རམ་ས་ལའི་སྲང་ལམ་ནང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མི་རྣམ་པས་སོ་སོའི་དྲིལ་བསྒྲགས་ཀྱི་སྦྱར་ཡིག་འཚང་ཁ་ཤིག་ཤིག་ངང་སྦྱར་བཞིན་ཡོད་པ་མ་ཟད། མང་ཚོགས་ཁག་ཅིག་གིས་འོས་བསྡུའི་གྲ་སྒྲིག་གནང་བཞིན་ཡོད་པའི་སྐོར་ལ་མྱོང་ཚོར་འགྲེལ་བརྗོད་གནང་གསལ། རྒྱལ་བ་རིན་པོ་ཆེ་གི་ནི་དགོངས་གཞི་དང་མཐུན་ནས་ཤིག་གི་དྲང་མོ་དྲང་རྐྱང་ཟེར་གྱི་ད་ཧ་ལས་གལ་ཆེན་པོ་ར། ཁ་ཤས་ཁ་ཤས་མགོ་བདེ་བོ་འདྲ་བོ་དང་། དེ་མི་འདྲ་མི་འདྲ་འཁྲབ་གི་ད་ནམ་མི་བདེ་ག་ད་ཆ་བོ་གངས་ཅན་ཟེར་རྒྱུ་ཧ་ལས་ཉུང་ཉུང་ར། ཆ་ག་འདི་ས་མཐའ་ན་ཅིག་ག་སྤ་ར་གང་མི་ཡོད་མ་རེད། དེ་ནང་ནས་ནང་འཁྲུག་རྒྱག་འདྲ་མི་འདྲ་གི་ད་ནི་སེམས་པ་ཟིག་སྐྱིད་པོ་མི་འདུག་དངོས་གནས་མི་འདུག་ཉེ་ང་ཅིག་འོས་མི་མང་ཆེ་གི་གསར་པ་དང་ཡོང་ཡས་ཀྱི་ཐོག་ལ་ཐབས་ཤེས་བྱས་ཡིན་རེད་བ། ཨ་ནི་ཏིས་ཡང་འགྱུར་བ་ཡིན་ན་ལས་ཀ་ཡིན་ན་ག་རེ་ཡིན་ན་ཅིག་མ་འདྲ་བ་དང་ཏིས་གསར་པ་དང་ཅིག་ཆགས་ཀྱི་རེད་བསམ་ནས། མང་ཆེ་གི་ངེད་ཀྱི་འོས་མི་ད་མེད་མང་ཆེ་ཚང་མ་གསར་བ་ཡིན་མང་ཆེ། ང་རང་ཚོ་ཅིག་སྤྱི་འཐུས་མང་ཆེ་བ་ད་ད་ལྟ་བར་དུ་ཚང་མ་བརྒྱུད་རིམ་ལྟ་ཡིན་དུས་ཅིག་མང་ཆེ་རྙིང་པ་འགྲོ་རྐྱང་རྐྱང་ཟིན་བསྡད་ཀྱི་འདུག་ཨ་ཡ། དེ་ཡིན་དུས་ཨ་ནི་རྙིང་པ་ལྔ་དང་གསར་བ་ལྔ་བཞག་པ་ཡིན་ན་ད་ཅིག་གསར་བ་ལྔ་དེ་གི་ཡང་ཅིག་འགྲོ་ལུགས་འགྲོ་སྟངས་འགྲོ་མ་ཤེས་པ་ཡིན་ན་རྙིང་པ་ལྔ་ལ་དྲི་བ་དེ་ག་རེ་ཟེར་ལམ་སྟོན་བྱེད་མཁན་དང་དེ་འདྲ་རུ་བྱེད་རོགས་ཨ་ཡ། དེ་བྱེད་དུས་དེ་འདྲ་གི་ཐོག་ལ་ཡང་ཡག་པོ་ཡོད་ཀྱི་རེད་འདྲ་བསམ་ནས་ཨ་ནི་དེ་འདྲ་གདམ་གི་ཡོད་ལ། ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་ས་གནས་ཁག་གི་ནང་སྔོན་འགྲོའི་འོས་བསྡུ་བྱེད་ཡུལ་ས་ཚིགས་མང་དུ་གཏང་དགོས་བྱུང་བའི་རྐྱེན་གྱིས་དཀའ་ངལ་མི་ཉུང་བ་ཞིག་འཕྲད་བཞིན་ཡོད་པར་བརྟེན། རྡ་ས་ས་གནས་འོས་བསྡུ་འགན་འཛིན་ཀུན་དགའ་ཚེ་རིང་ལགས་ཀྱིས་གྲ་སྒྲིག་འཕར་མ་ཞིག་གནང་གི་ཡོད་པའི་སྐོར་ལ། སྔོན་འགྲོ་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ད་རིང་འོས་ཤོག་གི་ཤོག་གུ་གྲངས་ཚད་དང་དེ་ཚོ་མང་ང་ཐབས་ཤེས་བཏང་བྱས་མང་ང་དེ་དབུས་ནས་ཞུས་བྱས་འདུག་ད་ལྟའི་ཆ་ལ་ཁོ་འདས་པའི་ཉམས་མྱོང་ནང་ལ་གཞི་བཞག་པའི་ཐོག་ནས་དེ་གྲ་སྒྲིག་ཞུས་ནས་འགྲོ་བཞིན་པ་ཡིན། དེ་མིན་ཡང་ཁོ་ཆུང་ཙག་ཆུང་ཙག་དེ་འདྲས་ད་ཡོང་བསྡད་ཀྱི་རེད། ད་ཁོ་སྔོན་མ་མ་ཡོང་ད་རིང་གསར་པ་ཡོང་སྲིད་པ་རེད། ད་མ་འོངས་ཁར་མ་འོངས་ཆེད་དུ་གྲ་སྒྲིག་དམིགས་བསལ་ཞུ་དགོས་ཡ་དེ་འདྲས་ད་ལྟ་ཐོག་ལ་ངས་ག་དམིགས་བསལ་ག་མེད། གཞན་ཡང་ཁོང་གིས་བཞུགས་སྒར་རྡ་རམ་ས་ལའི་ནང་དངོས་གཞིའི་འོས་བསྡུ་ཆེན་མོ་སྤྱི་ཟླ་4པའི་ཚེས་11ཉིན་འོས་བསྡུ་བྱེད་ཡུལ་གྱི་ས་ཚིགས་རྣམས་སྔོན་འགྲོ་ལྟར་གཅིག་མཚུངས་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཡུ་རོབ་ཀྱི་གྲོང་ཁྱེར་ཝི་ཡེ་ནའི་ནང་ལ་ཨི་རན་གྱི་ཕྱི་ལོ་2015འི་རྡུལ་ཕྲན་མཚོན་ཆའི་ལས་གཞིའི་སྐོར་གྱི་གྲོས་མཐུན་འདི་བསྐྱར་གསོ་བྱེད་རྒྱུར་ཕྱི་འབྲེལ་མི་སྣ་ཁག་གིས་གྲོས་མོལ་བྱེད་རྒྱུའི་སྔ་ནུབ་འདི་ལ། ཡུ་རོབ་ཡུལ་ཁག་གི་འཐུས་མི་རྣམ་པ་དང་ད་ག་ནང་བཞིན་ཨ་མི་རི་ཀ་དང་ཨི་རན་བཅས་ཀྱི་འཐུས་མི་རྣམ་པ་ལྷན་འཛོམས་གནང་རྒྱུའི་ས་གནས་ཀྱི་སྐོར་ལ་གནས་ཚུལ་ཞིབ་ཕྲ་ཞིག་ཀྱང་ཐོན་བཞིན་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། གཟའ་མིག་དམར་ཉིན་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་རུ་ཨ་རིའི་གཞུང་གི་སྐུ་ཚབ་དང་ཨི་རན་གཞུང་གི་སྐུ་ཚབ་དབར་འཇར་མ་ནི་དང་ཧྥ་རན་སི། དབྱིན་ཡུལ། ཨུ་རུ་སུ། རྒྱ་ནག་བཅས་ཀྱིས་བར་དཔང་བྱས་ཏེ་གྲོས་མོལ་ཚོགས་ཡོད་པ་རེད། གྲོས་མོལ་མ་ཚོགས་པའི་སྔོན་ལ་ཨ་རི་དང་ཨི་རན་གཞུང་ཕྱོགས་གཉིས་ཀ་ནས་གྲོས་མོལ་དེའི་སྐོར་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་དང་། ཐེངས་དང་པོར་གོམ་པ་མདུན་སྤོས་ཆེན་པོ་བྱེད་ཐུབ་པའི་རེ་བ་བྱས་མེད་པ་རེད། 2015ལོར་བཞག་པའི་རྡུལ་ཕྲན་གན་རྒྱར་ས་རྟགས་བརྒྱབ་མཁན་གྱི་རྒྱལ་ཁབ་གཞན་ལྔ་ཡིས་བར་དཔང་བྱས་ཏེ་ཨ་རི་དང་ཨི་རན་དབར་ཡོངས་གྲགས་མེད་པའི་ཚོགས་འདུ་དང་པོ་གྲོལ་བའི་རྗེས་ལ། ཨོ་སི་ཀྲི་ཡར་བཅའ་བཞུགས་ཨུ་རུ་སུའི་གཞུང་ཚབ་མི་ཁེལ་ཨུ་ལི་ཡ་ནོབ་ཀྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་ཐོག་མའི་གྲོས་བསྡུར་ལམ་ལྷོང་བྱུང་སོང་ཅེས་བྲིས་པ་དང་། ཁོང་གིས་གློ་བུར་དུ་རྡུལ་ཕྲན་གན་རྒྱ་བསྐྱར་གསོ་བྱེད་མི་ཐུབ་པས་དེ་ལ་དུས་ཚོད་འགོར་གྱི་རེད། དུས་ཚོད་ག་ཚོད་འགོར་མིན་ནི་སུ་གང་གིས་ཤེས་ཀྱི་མེད། དེ་རིང་གན་རྒྱར་ས་རྟགས་བརྒྱབ་མཁན་རྣམས་མཉམ་འབྲེལ་གྱི་ཚོགས་འདུ་འཚོགས་པའི་རྗེས་ལ། དོན་དག་གལ་ཆེ་ཤོས་ནི་དམིགས་ཡུལ་འགྲུབ་རྒྱུར་ལག་ལེན་བཀལ་ཐུབ་པའི་ལས་ཀ་འགོ་བཙུགས་ཐུབ་པ་དེ་རེད་ཅེས་བརྗོད་ཡོད། ཨུ་རུ་སུའི་གཞུང་ཚབ་ཨུ་ལི་ཡ་ནོབ་ཀྱིས་གསུངས་པ་ལྟར། མཁས་པའི་རུ་ཁག་གཉིས་ཡོད་པ་རྣམས་ཀྱིས་ཉེས་ཆད་ཕྱིར་འཐེན་བྱེད་རྒྱུ་དང་རྡུལ་ཕྲན་གནད་དོན་སེལ་རྒྱུ་ལག་ལེན་བཀལ་རྒྱུ་ཡོད་པའི་ཐབས་ལམ་གྱི་ཐོག་ལ་ལས་ཀ་འགོ་བཙུགས་ཡོད་པ་དང་། མཁས་པ་ཚོས་ཨ་མི་རི་ཀས་ཉེས་ཆད་ཕྱིར་འཐེན་བྱས་པའི་ཐོ་བཟོ་རྒྱུ་དང་། ཨི་རན་གྱི་ངོས་ནས་རྡུལ་ཕྲན་ནུས་ཤུགས་ཚད་གཞི་བཟུང་རྒྱུ་གཉིས་མཐུན་ཐབས་བྱེད་རྒྱུ་ཡིན་པ་རེད། འདས་པའི་ལོ་གསུམ་གྱི་རིང་ལ་ཨ་མི་རི་ཀ་དང་ཨི་རན་གྱི་འབྲེལ་ལམ་ཇི་ལྟར་ཆགས་པ་དང་བསྡུར་ན། ད་རེས་ས་ཆ་གཅིག་ལ་ཨ་མི་རི་ཀ་དང་ཨི་རན་གྱི་སྐུ་ཚབ་མཉམ་འཛོམས་བྱུང་བ་དེ་རྟགས་མཚན་བཟང་པོ་ཆགས་ཡོད་པ་རེད་འདུག་ ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ནི་སྐུ་ཞབས་ཨོ་བྷ་མས་འཛིན་སྐྱོང་སྐབས་སྲིད་འཛིན་གཞོན་པ་གནང་ཡོད་པ་དང་། སྐབས་དེར་ཨི་རན་དང་རྡུལ་ཕྲན་གན་རྒྱ་ངོ་མ་དེ་བཞག་ཡོད་པ་དང་། ཁོང་གིས་ཨ་མི་རི་ཀས་བསྐྱར་དུ་རྡུལ་ཕྲན་གན་རྒྱར་འཛུལ་རྒྱུ་ཡིན། ཨི་རན་གཞུང་གིས་ཨ་མི་རི་ཀའི་གན་རྒྱ་ནས་ཕྱིར་འཐེན་བྱེད་མཁན་དང་པོ་ཆགས་ཡོད་པར་བརྟེན། ད་ལྟ་ཨ་མི་རི་ཀས་ཉེས་ཆད་ཕྱིར་འཐེན་གྱི་གོམ་པ་སྔོན་ལ་སྤོ་དགོས་ཞེས་བརྗོད་ཡོད། གྲོང་ཁྱེར་ཝི་ཡ་ན་རུ་ཨ་རིའི་གཞུང་དང་ཨི་རན་དབར་བར་དཔང་བྱས་པའི་ཚོགས་འདུ་འཚོགས་པ་དང་བསྟུན། ཨི་རན་གཞུང་གཉེར་གསར་ཁང་གིས་ཨི་རན་གྱི་རྡུལ་ཕྲན་གྲོས་མོལ་ནང་གི་ཨ་བྷཱས་ཨ་རག་ཆི་ཡིས་གན་རྒྱ་བསྐྱར་གསོ་བྱས་པ་ལ་ཨང་དང་པོར་ཨ་མི་རི་ཀས་ཉེས་ཆད་ཕྱིར་འཐེན་བྱེད་རྒྱུ་དེ་ལས་དོན་ཨང་དང་པོ་དང་གལ་ཆེ་ཤོས་ཡིན། ཉེས་ཆད་ཕྱིར་འཐེན་བྱས་ན་ཨི་རན་གྱི་གན་རྒྱ་ལྟར་ལས་དོན་ལག་བསྟར་བྱེད་རྒྱུ་གྲ་སྒྲིག་ཆ་ཚང་ཡོད་ཅེས་བརྗོད་འདུག། Then we would go for full compliance. ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་རམ་འབར་མ་ཡུལ་འདིའི་ནང་ལ་ཉེ་ཆར་ཕྱི་ཟླ་2་པའི་ཚེས་1་གི་ཉིན་མོ་དྲག་པོའི་དམག་སྡེ་ཡིས་གཞུང་འཛིན་བཙན་འཕྲོག་བྱས་ཏེ། མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་དང་དེ་མིན་གཞུང་འཛིན་མི་སྣ་ཁག་ཅིག་དོ་དམ་འཛིན་བཟུང་བྱས་པ་ནས་བཟུང་། རྒྱལ་ཡོངས་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཏེ། ཉེ་ཆར་གཟའ་མིག་དམར་གྱི་ཉིན་མོ་འདི་ལ། བདེ་སྲུང་དམག་མིས་མི་མང་ད་བར་500་ལྷག་ཙམ་ཅིག་དམར་གསོད་བཏང་བའི་དོན་རྐྱེན་ས་གནས་ཁག་ཏུ་ཚོན་ཁྲ་དམར་པོ་གཏོར་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། རེས་གཟའ་མིག་དམར་གྱི་ཉིན་མོ་འབར་མའི་གྲོང་ཁྱེར་ཆེ་ཤོས་ཡང་ཀོན་གྱི་གཞུང་ལམ་ཁག་དང་སྤྱི་སྤྱོད་རླངས་འཁོར་བབས་ཚུགས་སོགས་ལ་ཚོན་རྩི་དམར་པོ་གཏོར་ཏེ་བདེ་འཇགས་དམག་མིའི་མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་ལ་ངོ་རྒོལ་དང་། འབར་མའི་དྲག་པོའི་གཞུང་འཛིན་པ་ཚོ་ནི་མི་གསོད་ལག་དམར་བ་ཞིག་ཡིན་པ་སོགས་མཚོན་ཐབས་བྱས་ཡོད། སྤྱི་ཟླ་2་པའི་ཚེས་1་གི་ཉིན་མོ་འབར་མའི་ནང་དུ་དྲག་པོའི་སྲིད་འགྱུར་བྱུང་བའི་རྗེས་སུ། དྲག་པོའི་གཞུང་ལ་ངོ་རྒོལ་དང་དམངས་གཙོའི་སྲིད་གཞུང་སླར་གསོ་དགོས་པའི་སྐད་འབོད་བྱེད་མཁན་ཞི་བའི་ངོ་རྒོལ་བའི་ཐོག་ལ་བདེ་འཇགས་དམག་མིས་མེ་མདའ་བརྒྱབ་སྟེ། གཟའ་མིག་དམར་གྱི་བར་དུ་ཕྲུ་གུ་47་ཚུད་པའི་མི་570་ཙམ་ཞིག་བསད་སྐྱོན་བཏང་ཡོད་པ་རེད། དངོས་སུ་མིང་འདོན་མ་བྱས་པའི་ངོ་རྒོལ་བ་ཞིག་གིས། ཚོན་རྩི་དམར་པོ་གཏོར་བའི་ལས་འགུལ་དེ་ནི་རྐྱེན་འདས་སུ་གྱུར་བའི་ང་ཚོའི་དཔའ་བོ་ཚོར་དྲན་གསོ་དང་། ཁོ་ཚོ་ནམ་ཡང་བརྗེད་ཐབས་མེད་པ་དང་། དམངས་གཙོའི་ཆེད་དུ་བློས་གཏོང་བྱས་པའི་ཁོ་ཚོའི་ལུས་ཁྲག་ད་དུང་ཡང་སྐམ་མེད་ཅེས་བརྗོད་རྒྱུ་དང་། ང་ཚོས་ནམ་ཞིག་མི་གསོད་ཁྲག་སྦྱོར་བ་ཚོ་ཕམ་ཉེས་གཏོང་ཐུབ་ངེས་ཡིན་ཞེས་དྲག་པོའི་དམག་སྡེར་ཉེན་བརྡ་གཏང་རྒྱུ་སོགས་ཀྱི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱས་ཡོད། ངོ་རྒོལ་བ་ཚོས་ཚོན་རྩི་དམར་པོས་དཔའ་བོའི་ཟུངས་ཁྲག་སྐམ་མེད། དམག་མི་ཚོས་དྲག་པོའི་གཞུང་འཛིན་པའི་ལག་ཆར་མི་འགྱུར་བ་དགོས། གླ་ཆའི་ཆེད་དུ་མི་མ་གསོད་རོགས་ཟེར་བ་སོགས་ཚོན་རྩི་དམར་པོས་བྲིས་ཡོད་པ་རེད། འབར་མའི་ནང་གི་ངོ་རྒོལ་བ་ཚོས་དྲག་པོའི་གཞུང་ལ་ཁ་གཏད་ཀྱི་ལས་འགུལ་དེར་དཔྱིད་ཀའི་གསར་བརྗེ་ཞེས་འབོད་དེ། རྔམ་སྟོན་ཁྲོམ་སྐོར་དང་ལས་མཚམས་འཇོག་པའི་ངོ་རྒོལ། གཞུང་ལམ་དང་མེ་འཁོར་གྱི་འགྲིམ་འགྲུལ་བཀག་འགོག་སོགས་ཀྱི་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་བཞིན་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་མོ་འབར་མའི་གྲོང་ཁྱེར་ཆེ་ཤོས་ཡང་ཀོན་གྱི་ས་ཁུལ་མང་པོ་ཞིག་གི་ནང་རྒྱ་ནག་གི་རྒྱལ་དར་མེར་སྲེག་གིས། གཟའ་འཁོར་སྔོན་མ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ནང་དུ་འབར་མའི་ནང་དུ་འབྱུང་བཞིན་པའི་དྲག་སྤྱོད་ལ་སྐྱོན་བརྗོད་ཞུས་པ་ལས། རྒྱ་ནག་དང་ར་ཤི་ཡ་ནས་དགག་བྱ་བྱས་པའི་རྐྱེན་གྱིས། དྲག་པོའི་སྲིད་འགྱུར་གྱི་ཐོག་ནས་སྲིད་དབང་བཙན་འཕྲོག་བྱེད་པར་ངོས་འཛིན་དང་། དེར་གཞིགས་པའི་འབར་མའི་དྲག་པོའི་གཞུང་འཛིན་མི་སྣ་ཚོར་རྒྱལ་ཚོགས་ནས་ཉེས་ཆད་འགེལ་རྒྱུར་གྲོས་མཐུན་བཞག་ཐུབ་མེད་པས། འབར་མའི་ནང་གི་ངོ་རྒོལ་བ་ཚོས་རྒྱ་ནག་གཞུང་ནས་རྒྱུན་དུ་ནས་འབར་མའི་དྲག་པོའི་དམག་སྤྱི་ཚོ་ལ་རྒྱབ་སྐྱོར་བ་གཙོ་བོ་ཞིག་ཡིན་པ་དང་། དྲག་པོའི་སྲིད་འགྱུར་གྱི་རྒྱབ་ཏུ་རྒྱ་ནག་གཞུང་ཡོད་ཅེས་སོགས་སྐྱོན་བརྗོད་ཀྱི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་གྱི་ཡོད་པ་མ་ཟད། གཟའ་ལྷག་པའི་ཉིན་མོ་རྒྱ་ནག་གི་དངོས་ཟོག་མེར་སྲེག་གཏང་རྒྱུའི་ལས་འགུལ་ཞིག་ཀྱང་སྤེལ་འཆར་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་གཟའ་འཁོར་སྔོན་མ་ཐའེ་ཝན་གྱི་ནང་ལ་ལྕགས་ལམ་འགྲུལ་སྐྱེལ་མེ་འཁོར་ཞིག་བརྡབ་སྐྱོན་བྱུང་བའི་དོན་རྐྱེན་འདི་ནི་ཐའེ་ཝན་གྱི་ནང་ལ་ལོ་ངོ་བཅུ་ཕྲག་བདུན་ཙམ་གྱི་ནང་ལ་བྱུང་མྱོང་མེད་པའི་མེ་འཁོར་འགྲིམ་འགྲུལ་གྱི་གོད་ཆག་ཚབས་ཆེ་ཤོས་ཤིག་ཡིན་པ་རེད། ཉེ་ཆར་ཕྱི་ཚེས་2་ཀྱི་ཉིན་མོ་ཤར་ཕྱོགས་གྲོང་ཁྱེར་ཧོ་ལན་གྱི་ནང་ལ་འགྲུལ་པ་མི་གྲངས་500་ལྷག་ཙམ་འཁྱེར་བའི་མེ་འཁོར་དེ་དོས་སྐྱེལ་རླངས་འཁོར་ཞིག་དང་བརྡབ་སྐྱོན་བྱུང་སྟེ་འགྲུལ་པ་མི་གྲངས་50་ལྷག་ཙམ་གྱི་སྲོག་སྐྱོན་དང་གཞན་བརྒྱ་ཕྲག་ལ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ཕྱི་ཚེས་3་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝུན་གྱིས་དོན་རྐྱེན་འདིའི་ནང་ལ་རྨས་སྐྱོན་བྱུང་བ་རྣམས་ལ་སྨན་ཁང་དུ་འཚམས་འདྲི་གནང་བ་དང་། འཆི་སྐྱོན་བྱུང་བ་རྣམས་ཀྱི་ནང་མི་ཚོ་ལ་སེམས་གསོའི་གསུང་འཕྲིན་གནང་ཡོད་པ་རེད། དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་3་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝུན་ལ་གསུང་འཕྲིན་ཞིག་བསྩལ་བའི་ནང་ལ། མགོན་པོ་མཆོག་ནི་ཐའེ་ཝན་གྱི་མི་མང་ཚོ་དང་ཐུགས་ཉེ་བོ་ཡོད་པས། ད་རེས་ཀྱི་གོད་ཆག་འདི་ནི་ང་ཚོ་ཚང་མའི་ཐོག་ལ་བྱུང་བ་ལྟ་བུ་ཞིག་རེད་ཅེས་གསུངས་ནས། མེ་འཁོར་བརྡབ་སྐྱོན་གྱི་གོད་ཆག་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་ཐུགས་སྨོན་དང་། ནང་མི་རྗེས་ཤུལ་ཚོ་ལ་སེམས་གསོ་གཏིང་ཟབ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གི་ལས་ཁུར་རྫོགས་ཉེར་ཡོད་པའི་དུས་རིང་འདི་ལ་བོད་མི་གནས་ཡུལ་ས་ཁུལ་ཁག་ཏུ་མང་ཚོགས་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་ཏེ། རྒྱ་གར་བྱང་ཤར་མངའ་ཁུལ་དུ་གཟིགས་སྐོར་ཁག་གྲུབ་པའི་རྗེས་སུ་ཉེ་ཆར་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་དང་བྱེས་ཀྱི་གདན་ས་ཆོས་སྡེ་ཁག་ཏུ་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཁ་སང་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་གི་བོད་མིའི་གཞིས་ཆགས་ཀྱིས་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གོ་སྒྲིག་གནང་བ་འདིའི་ཐོག་ལ། མི་མང་500་ལྷག་ཙམ་ཅིག་ལ་སྲིད་སྐྱོང་མཆོག་གིས་ལོ་10འི་རིང་གི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་དོན་དང་། བོད་མིའི་རྩ་དོན་གྱི་སླད་ལ་རྒྱ་གར་དང་རྒྱལ་སྤྱིའི་ནང་ལ་ཕྱག་ལས་གནང་ཟིན་པ་དེ་དག་གི་དགེ་མཚན་དང་། གྲུབ་འབྲས་ཇི་བྱུང་སོགས་ཀྱི་སྐོར་ལ་གནས་ཚུལ་ཟབ་རྒྱས་གསུངས་པ་དང་། སྙིང་དོན་དུ་བོད་མི་ནང་ཁུལ་ཆིག་སྒྲིལ་སྲ་བརྟན་གནས་ཐབས་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཡང་དེའི་ཉིན་མོ་སྲིད་སྐྱོང་མཆོག་གིས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཇལ་འཕྲད་དང་། དེ་བཞིན་གདན་ས་སེ་རའི་བླ་སྤྱི་མདུན་ཐང་དུ་དགེ་འདུན་པ་ཞལ་གྲངས་500་ལྷག་ཙམ་ཞིག་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་གཞིས་ཆགས་ཁུལ་གྱི་རིས་མེད་ཆོས་སྡེ་ཁག་ལ་འཚམས་གཟིགས་གནང་བའི་སྐབས་ལ། ཕྱི་ཚེས་4འི་ཉིན་མོ་ཧུན་སུར་རབ་རྒྱས་གླིང་དུ་འཚམས་གཟིགས་སུ་ཕེབས་པའི་དུས་རིང་། རྫོང་དཀར་ཆོས་སྡེ་གྲྭ་ཚང་དུ་གནས་གཟིགས་སུ་ཕེབས་ཏེ་མཁན་བླ་དགེ་འདུན་པ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཏེ་མང་ཚོགས་ལ་བཀའ་སློབ་གནང་བ་དང་། དེ་རིང་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་ཆེ་ཤོས་མོན་གྷོ་འདོད་རྒུ་གླིང་དུ་འཚམས་གཟིགས་དང་གསུང་བཤད་གནང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གསར་ཐོན་ཞིག་ལ། བོད་ཀྱི་ཡོངས་གྲགས་ཆེ་བའི་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་ལགས། ཉེ་ཆར་རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་མི་སྣས་འཛིན་བཟུང་བྱས་པའི་རྗེས་སུ། ད་ལྟ་བར་དུ་ཁོང་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། གནས་ཚུལ་འདིའི་འབྱུང་ཁུངས་མིང་འདོན་བྱ་འདོད་མེད་པ་འདི་ཡིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། རྩོམ་པ་པོ་སྒོ་ཤེར་ལགས་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་རྒྱ་ནག་གསང་བའི་མི་སྣས་གྲོང་ཁྱེར་ཁྲི་འདུ་ནས་འཛིན་བཟུང་བྱས་པ་ནས་བཟུང་། ཁོང་འཛིན་བཟུང་བྱས་པའི་རྒྱུ་མཚན་སོགས་གང་ཡང་གསལ་ཁའི་གནས་ཚུལ་གོ་ཐོས་མེད་པར་གྱུར་ཡོད་པ་རེད། སྒོ་ཤེས་རབ་རྒྱ་མཚོ་ལགས་ནི། ང་ཚོ་སེ་རན་དང་། རྒྱུན་ཤེས་དང་ལམ། དཔྱད་འཚོལ་དང་ལྟ་ཚུལ། སྐྱེས་ཆེན་གྱི་བཞུད་ལམ་སོགས་རིམ་པ་ཞིག་བརྩམས་པའམ། ཡང་ན་གསུང་བཤད་ཡིག་ཐོག་ཏུ་ཕབ་པའི་དེབ་གྲངས་བརྒྱད་ལྷག་ཙམ་ཞིག་པར་སྐྲུན་འགྲེམས་སྤེལ་གནང་བ་འདི་དག་ལ། བོད་མི་ཀློག་པ་པོ་རྣམས་ཀྱིས་བསྔགས་བརྗོད་དང་དགའ་བསུ་ཆེན་པོ་ཐོབ་ཡོད་པའི་བོད་མིའི་ཤེས་ཡོན་ཅན་གྱི་མི་སྣ་སྙན་གྲགས་ཆེ་བ་ཞིག་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་འཁོན་ཆགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།